ཨོ་རྣམ་པ་ཚོ། དེ་རིང་2025། སྤྱི་ཟླ་4་པའི་ཚེས་20་ཙམ་ཅིག་ཡིན་གྱི་རེད། 20་ཙམ་ཡིན་པ་འདྲ། ད་དེ་རིང་ག་རེ་ཞུ་བ་ཟེར་ན་གནམ་གཤིས་དེ་འདྲ་ཡག་པོ་མི་འདུག་ཏོག་ཙམ་དྲོ་ཙམ་གོན་པ་ཡིན། གནམ་གཤིས་དེ་དེ་འདྲ་རང་ཡག་པོ་མི་འདུག་ཨ་ནི་ཡིན་ནའི་ང་ལྡུམ་རའི་ནང་ལ་ཡོད་དུས་གྲང་མོ་འདུག་གནམ་གཤིས་དེ་གྲང་མོ་འདུག་ཟེར་ཡ་མི་འདུག་ལྷགས་པ་འདུག་ཟེར་ཡ་མི་འདུག་ད་ལྷགས་པ་མི་འདུག་ཡིན་ནའི་ཉི་མ་ཚ་ཏིང་ངེ་འདུག་ཟེར་གྱི་མི་འདུག་ད་བསམ་ཚུལ་འདི་ག་རེ་ཞུ་ག་ཟེར་ན། ཕྱིན་ཕྱིན་ཕྱིན་ནས་སླེབས་ཡ་མི་འདུག་ཟེར་སོགས་བསམ་ཚུལ་འདི་འདྲ་རེད། བཤད་བཤད་བཤད་ནས་ད་ག་རེ་བཤད་ཀྱི་ཡོད་རེད་ཟེར། ཁྱོད་ག་རེ་བཤད་ཀྱི་ཡོད་ཟེར་གྱི་སུ་ད་ར་ཅི་ལ་སླེབས་དགོས། མ་གོ་བ་དང་མ་ཐོས་པ་དེ་འདྲ་ཡོད་མ་རེད་བསམ་འདུག་ཡིན་ན་ཡང་ཡིན་ན་ཡང་། ང་ཚོའི་བོད་པའི་སྤྱི་ཚོགས་དེ་བོད་པ་ཚང་མ་གི་གཉིད་སད་པ་ནང་བཞིན་གྱི་བསམ་བློ་གཉིད་སད་པ། གཉིད་སད་ནས་མིག་ཁྲ་བཏང་ཡོད་པ་དེ་ཀླད་པ་དེ་ཚོ་ཁ་ཕྱེ་བའི་བཟོ་འདྲ་ཞིག་སེམས་དེ་རྒྱ་ཆེ་མདོག་ཁ་པོ། བསམ་བློ་བཏང་ཐུབ་མཁན་མཐོང་ཐུབ་མཁན་བཟོ་འདྲ་ཅིག་བྱེད་ཡག་གི་ཐབས་ཤེས་བྱུང་། མ་ཤེས་ན་ཤེས་ཡག་ཐབས་ཤེས་བྱེད། མ་འགྲུབ་ན་འགྲུབ་ཡག་ཐབས་ཤེས་བྱེད། རང་གིས་མ་འཇོན་ན་མི་ལ་སྐད་ཆ་དྲིས་ཟེར་ཟེར་སྦྱོར་བ་དེ་འདྲའི་བཟོ་འདྲ་ཅིག་ང་ཚོའི་སྤྱི་ཚོགས་འདི་ལ་ལྷོད་ལྷོད་བྱས་བསྡད་དེ་འདྲ་མ་ཡིན་པར་ཏོག་ཙམ་ཛ་དྲག་སང་སང་ར་ཅིག་བྱས་ནས། བཞུགས་ན་བཞུགས་དགོས་ཡ་འདྲ་ཅིག་ཡོད་རེད། དམིགས་བསལ་གྱི་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཡོད་རེད། ད་ལྟ་བོད་རྒྱལ་ཁབ་འདི་རྒྱ་དམར་པོ་གིས་ཐུབ་ཚོད་བཏང་ཟེར་བ་རེད་བ། ཐུབ་ཚོད་བཏང་བ་ཟེར་མཁན་འདི་ཁྱེད་སུ་དང་སུ་ཡིན་ན་ནད་ཁྱོག་འདུག་བས། ཐུབ་ཚོད་བཏང་ཟེར་ན་ཆེ་ཆུང་ག་འདྲ་ཡིན་ནའི་ཐུབ་ཚོད་བཏང་བ་ཟེར་མཁན་འདི་ནད་ཁྱོག་ཡ་ཡོད་མ་རེད། རྒྱ་མི་གིས་ཐུབ་ཚོད་བཏང་ནས། ལོ་མང་པོ་ཕྱིན་གྱི་རེད་དེ། 1950་ཐམ་པ་ནས་ཁམས་ཕྱོགས་ཨ་མདོ་བྱས་ར་ཨ་མདོའི་ལུང་པ་ཡ་མི་ཚང་ཁོ་ར་རྦད་དེ་རེབ་མང་པོ་བཏང་ཚར། ད་དུས་ཚོད་གྲོངས་པ་དང་དུས་ཚོད་ལོ་རྒྱུས་དུས་ཚོད་ཐོ་རྒྱག་མཁན་ཡག་པོ་ཡོད་མ་རེད། དེ་ནི་ང་ཚོའི་གི་གྲས་དུས་ཚོད་ཀྱི་ཏོག་ཙམ་བརྗེད་འགྲོ་གི་རེད། དེ་ལྟར་དཔེར་ན་ཆ་བཞག་ན་འཇམ་དབྱངས་ནོར་བུ་གི་དེབ་དེ་ཚོ་བྲིས་དང་། ཁམས་དང་ཨ་མདོ་དམིགས་བསལ་དེ་ཚོར་རྦད་དེ་ཞེ་པོ་ཅིག་ཛ་དྲག་པོ་བྱུང་ནས་ཞིམ་རྦད་དེ་རྒྱ་མི་དམག་མི་ཁོ་རང་དམག་མི་སློབ་སྦྱོང་བྱས་ལག་ཆ་ཆ་ཚང་ཡོད་པ་དེ་ཚོ་ཡོང་ནས་མང་པོ་རྩ་མེད་བཏང་ཡོད། ཁོང་ཚོའི་རྒྱལ་ཁབ་ཡིན་ཟེར་བྱས་ནས་བཟོས། དང་པོ་བས་ང་ཚོའི་ག་རེ་ཟེར་དགོས་རེད། དེ་འདྲ་ཡིན་དུས་ང་ཚོའི་རྒྱལ་ཁབ་འདི་ཙོག་ཙོག་ཅིག་བཟོ་དགོས་འདུག་ད་ཙོག་ཙོག་ཅིག་བཟོ་བ་ཡ། ནང་དུ་ཡིན་ན་ཡང་མི་རྣམ་དཔྱོད་ཡག་པོ་ཡོད་པའི་ཏེ་རྟོགས་པ་ཟེར་སློབ་སྦྱོང་བྱས་པའི་རྟོགས་པ་འབྱོར། སློབ་སྦྱོང་བྱས་པའི་ཡོན་ཏན་སྦྱངས་པའི་དངོས་ཡོད་གནས་ཚུལ་མཁྱེན་པའི་ཤེས་བྱ་ཡོན་ཏན་གྱི་ཐོག་ནས་ང་ཚོ་སྤྱི་ཚོགས་ཡག་པོ། ང་ཚོ་སྤྱི་ཚོགས་ཡག་པོ་ཞིག་དགོས་པ་དང་། མི་མང་དེ་གཙོ་བོ་བྱས་པའི་སྤྱི་ཚོགས་ཅིག་དགོས་ཡོད་རེད། དེ་ཡོད་རེད་པས་ཡོད་མ་རེད་པས། མི་འདུག་ཨ། དེ་ལ་མི་ཆོས་ཡོད་རུང་མེད་རུང་ང་རང་བྱས་ན་ཁྱད་པར་མི་འདུག་ཡིན་ནའི་སྤྱི་ཚོགས་དེ་ཡག་པོ་ཅིག་དགོས་ཡོད་རེད། སྤྱི་ཚོགས་ནང་ལ་དབུ་ལ་བཞུགས་མཁན་དེ་ཚོ་བྱེད་ཀྱི་ཡིན་ཟེར་མཁན་དེ་ཚོ་ལས་ཀ་བྱེད་མཁན་གྱི་མི་ཅིག་དགོས་ཡོད་རེད། འཇོན་མཁན་གྱི་མི་ཅིག་དགོས་ཡོད་རེད། བྱེད་མཁན་དང་འཇོན་མཁན་ཨ་ནི་དྲང་པོ། ཨ་ནི་ཕྱི་གསལ་ནང་གསལ་བཟོ་ཐུབ་མཁན་གྱི་འགོ་ཁྲིད་མཁན་དེ་རེད། མང་ག་ལ་གང་འཚམ་གྱི་མང་པོ་ཞིག་དགོས་རེད། ཨ་ནི་སི་ཝིལ་སར་ཝིས་བོད་གཞུང་གི་ལས་བྱེད་དེ་ཚོ་ཡིན་ནའི་དཔོན་པོ་ཡིན་མདོག་མདོག་ཉམས་མེད་དེ་ཚོ་ཕར་རྒྱུག་ཚུར་རྒྱུག་ཟེར་བྱས་ནས་བཀའ་བཀྱོན་བཏང་མཁན་དེ་འདྲ་མ་རེད། ངས་ཁྱེད་རང་ལ་ག་རེ་བྱེད་དགོས་འདུག་ཁྱེད་རང་ག་རེ་བྱེད་ནས་ཕེབས་པ་ཟེར་ཟེར་ནས་འདྲ། ང་ཚོ་བྱེད་དགོས་ཡ་དེ་འདྲ་འདུག་གས་ཟེར་ནས་ཟེར་ནས་འདྲ་གི་མི་སྐད་ཆ་ཡག་པོ་བཤད་མཁན་གྱི་ང་ཚོའི་གཞུང་གི་ལས་བྱེད་དེ་ཚོ་དེ་འདྲའི་ར་ཅིག་དགོས་ཀྱི་ཡོད་རེད། དེ་ཚོ་མི་འདུག་ཟེར་གྱི་ཡོད་མ་རེད། ད་དེ་འདྲའི་དགོས་ཀྱི་ཡོད་རེད། ད་ཁ་ཤས་མི་མང་པོ་ཅིག་ལ་ཡོད་རེད། མི་ཁ་ཤས་ལ་མེད་པ་དེ་འདྲ་ཡོད་རེད། དེ་འདྲ། ད་ལྟེ་བ་དེ་ང་ཚོའི་སྤྱི་ཚོགས་དེ་མི་མང་དེ་གཙོ་བོ་བྱས་པའི་སྤྱི་ཚོགས་དེ་དགོས་པ་རེད། ཨ་ནི་མི་ཡག་པོ་ཞིག་དགོས་པ་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་ངོ་མ་གསུངས་རེད། ད་ཁོ་ཨ་ལས་ཆོས་ཞིབ་བཤད་རུང་མ་ཤེས་ན་ཨ་ལས་མི་ཅིག་མི་ཡག་པོ་ཅིག་བྱེད་དགོས་རེད། མི་དྲང་པོ་ཅིག་མི་ཡག་པོ་ཅིག་དང་མི་དྲང་པོ་ཅིག་དྲང་པོ་ཟེར་མཁན་དེ་ག་བ་རེད། ག་རེ་ལ་དྲང་པོ་ཅིག་ཟེར་དགོས་རེད། ག་རེ་དྲང་པོ་དགོས་རེད་ཟེར་དགོས་རེད། ཨ་ནི་མི་དེ་ལ་སྤྱི་ཚོགས་དགོས་རེད། སྤྱི་ཚོགས་དེ། སྒྲིག་འཛུགས་དགོས་རེད། སྒྲིག་འཛུགས་དགོས་རེད། དེ་ལ་ཁྲིམས་དགོས་རེད། ཁྲིམས་ཡང་དག་ཅིག་དགོས་རེད། སྒྲིག་འཛུགས་ཡང་དག་ཅིག་དགོས་རེད། སི་ཝིལ་སར་ཝེན་ཊི་ཟེར་མཁན་དེ་ཚོ་སློབ་སྦྱོང་ཡོད་པའི་མི་ཚོ་ཡི་གེ་བཞག་ནས་བྱེད་དགོས། ཨ་ནི་ཆབ་སྲིད་གནང་མཁན་དེ་འདྲ་ག་རེ་ཟེར་དགོས་རེད། དེ་ང་ཚོ་སྤྱི་འཐུས་དེ་ཚོ་ཡིན་ན་ཡང་ཆབ་སྲིད་ཀྱི་ཡོན་ཏན་དང་དེང་དུས་ཀྱི་ཡོན་ཏན་ཡོད་པ་ཅིག་ཆ་ཚང་ཅིག་དགོས་ཀྱི་ཡོད་རེད། མི་གཞན་དག་རྒྱལ་ཁབ་འཛིན་སྐྱོང་ག་རེ་བྱེད་ཀྱི་ཡོད་པ་དེ་བལྟས་ཚོད་ཤེས་མཁན་དང་དེ་འདྲའི་གི་ཐོག་ནས་འཆར་གཞི་བཏིང་སྟེ་སི་ཊ་རེ་ཊི་ཇིག་པི་ལན་ཟེར་གི་འདུག་བ། དེ་འདྲའི་ཡང་དག་པ་དེ་འདྲ་ད་མེད་ན་འཆར་གཞི་ཅིག་བྱས་ཏེ་སྤྱི་ལ་ཕན་པ་དང་སྤྱི་ལ་ལངས་ཡག་གི་འཆར་གཞི་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་བྱུང་པ་ཡིན་ན་ང་ཚོའི་མི་དེ་ཨ་ནི་མི་ང་ཚོ་བོད་ཟེར་མཁན་དེ་མི་ངོ་མ་ནས་ཞུ་གི་ཡོད། བོད་སྐད་མཆོད་རྟེན་དཀར་པོ་ནས་ཤར་དར་རྩེ་མདོ་ནས་སྟོད་མངའ་རིས་སྐོར་གསུམ་ནས་སྟོད་མངའ་རིས་ནས་གངས་རི་ཇོ་མོ་གླང་མ་ནས་གངས་རིན་པོ་ཆེ་ནས་ཀོང་པོ་ནས་ལྷ་ས་དཀྱིལ་རུ་བཞག་པའི་མི་དེ་གཅིག་པ་གཅིག་རྐྱང་བརྩི་དགོས། དེ་མ་ཐུབ་ན་དེ་ཐུབ་མི་དེ་ལ་དབྱེ་བ་ཕྱེ་ཐུབ་ན་ཁོ་ཡོན་ཏན་གྱི་གདམ་གོ་རྣམ་དཔྱོད་ཀྱི་གདམ་གོ་ཁོ་གྲོང་གསེབ་དང་ཕུ་མགྱོགས་ཀྱི་མི་གི་སྐྱོན་དེ་སྟོན་གོ་རེད། ཁོ་རང་ཚོ་རྣམ་པ་དེ་མ་གཏོགས་གཞན་དག་ཚང་མ་ཁོའི་སེམས་ཀྱི་ནང་ལ་ཆུག་ཆུག་ཡོད་མ་དེ་འདྲ་བྱེད་རྒྱུ་ཡོད་མ་རེད། རྒྱ་ཆེ་རུ་བྱེད་དགོས། རྒྱ་ཆེ་ཤེས་ཀྱི་མེད་ན་མི་གཞན་དག་ལ་དཔེ་ལྟ་དགོས། མི་ཤེས་མཁན་དང་རྒྱ་ཆེན་པོ་གནང་ཐུབ་མཁན་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་ལ་གོ་སྐབས་བྱུང་བ་ལས་ཡོང་རྒྱུ་མང་བསྡད་ཡོད་རེད། ང་ཚོ་ནུས་པ་དེ་དེ་ཡིན་དུས་དེ་འདྲ་ཡིན་དུས་ང་འདྲ་ཅིག་ཡིན་ན་བོད་རང་དབང་རང་བཙན་ཟེར་མཁན་དེ་བློས་ནམ་ཡང་གཏོང་ཡ་ཡོད། ནམ་ཡང་དུས་ཚོད་ག་ཚོད་འགོར་སྲིད་རེད་མ་གཏོགས་ཅིག་དུས་བོད་རང་དབང་རང་བཙན་ཟེར་མཁན་དེ་ཟིན་པ་ཡིན་ན་ཨ་ནི་ང་ཚོའི་རིག་གཞུང་སྐད་མི་རིགས་གཅིག་གྱུར་གྱི་སྒང་ལ་གནས་དང་མི་གནས་ཟེར་ཡོད་པ། གནས་དང་གནས་མི་སུ་གང་གི་གཞན་དག་ང་རང་ཚོས་འདྲ་མི་འདྲ་མ་བྱས་ན་ང་རང་ཚོས་མི་ཁ་ཤས་ཀྱི་སྤྱོད་པ་ངན་པོ་དང་ཇུས་ངན་མ་བྱས་ན་གཞན་དག་ནས་སྡུག་ཅག་རྒྱ་མི་དང་ཁོ་གང་ཡིན་ཟེར་ན་ས་ཆ་དེ་ཟས་པ་རེད་བ། ད་དེ་སྤྲོད་གི་མེད་ཟེར་རེད་བ། དེ་ཟེར་གི་རེད་བ། ས་ཆ་ཡག་པོ་དེ་འདྲའི་ཅིག་རག་རྒྱ་ཆེན་པོ་དེ་འདྲའི་ཅིག་རག་དུས་ཁོ་སྤྲད་གི་མེད་ཟེར་གི་རེད་བ། ཨ་ནི་རྒྱ་མི་ཁུངས་ཡིན་ཟེར་གི་རེད་བ། གང་ཡིན་ཟེར་ཁུངས་ཟེར་ཡིན་ཁུངས་ཡིན་ལབ་ན་ཨ་ནི་ཕུག་མ་རེད་བ། ཕུག་མ་རེད་ད། ང་ཚོ་ང་ཚོ་རེད་ཟེར། ཁྱེད་རང་ཚོ་ཁྱེད་རང་ཚོ་རེད་ཟེར། ང་ཚོ་ལ་ཚུར་གུས་ཞབས་བྱེད་དེ་ང་ཚོ་ཆོས་དང་རིག་གཞུང་སྐད་དང་རྒྱལ་ཁབ་དང་མིའི་ཆ་ལུགས་གཤིས་ཀ་ཚང་མ་མ་འདྲ་ཡོད་རེད། དེ་ལ་གུས་ཞབས་མ་བྱས་པ་ག་རེ་རེད་ཟེར་བྱས་ནས་ཕར་རྒྱ་མི་ལ་རྩེ་དང་ཕར་ལན་དང་མ་སོང་ན་ཁོང་ཚོ་ནོར་བ་དེ་སྟོན་དགོས་བ། ཤུགས་ཆེན་པོ་བྱས་ནས་སྟོན་དགོས་བ། འཛམ་བུ་གླིང་འདི་ན་དེ་སྡུག་པ་བྱས་པ་དེ་ཁོང་ཚོ་སྡུག་པ་བྱས་པ་ནོར་བ་དེ་ནོར་བ་ཡིན་པ་དེ་གསལ་པོ་བྱས་ནས་སྟོན་ཐུབ་དགོས། དེ་དུས་ཙམ་པ་རྒྱ་མི་ལ་སེམས་ནག་བྱེད་ཀྱི་ཡིན་ཟེར་བ། རྒྱ་མི་ལ་མི་དགའ་བའི་རྣམ་པ། རྒྱ་མི་ས་ཆ་ཡག་ཐག་ཆོད་ཁོ་རང་རྒྱ་ཆེ་དོ། ང་ཚོ་བོད་པ་དེ་བོད་པའི་ལུང་པའི་ནང་ལ་བོད་པ་གི་འཛིན་སྐྱོང་དེ་བོད་པ་གི་བྱེད་དགོས་ཡ་དེ་བཞག་དགོས་ཀྱི་འདུག་གནས་དགོས་ཀྱི་ཡོད། ཐོབ་ཐང་དེ་དགོས་ཀྱི་ཡོད་ཟེར་ཞུ་བ་རེད། དེ་བྱེད་མ་ཐུབ་པའི་བོད་པ་ཡོད་མ་རེད། ད་ལྟ་གཅིག་གིས་གཅིག་ལ་དགོངས་འཇགས་མང་པོ་ཞུས་བསྡད་དགོས། གཅིག་གིས་གཅིག་ལ་མ་ནེམ་བྱས། གཅིག་གིས་འདི་བཤད་ནས་ཕར་ཡང་གཞན་དག་ཅིག་བཤད་བྱས་གང་ལྟར་ཡར་བྱས་མར་བྱས་མ་ནེམ་ཡས་ཅིག་འདུག་བ། དེ་མ་ནེམ་བྱས་ལངས་དགོས་ཡས་ཀྱི་རྒྱུ་ཆ་ཁ་ཤས་ཅིག་འོ་ད་དེ་ཚོ་ཚང་མ་ཟིན་བྱས་ཨ་ནི་ལངས་དགོས་དགོས་རེད། དེ་བྱས་པ་ཡིན་ན་མི་འགྲིག་པའི་རྒྱུ་མཚན་སྤུ་ཅིག་ཡོད་མ་རེད། ཐུགས་རྗེ་ཆེ། བཀའ་དྲིན་ཆེ་རྣམ་པ་ཚོ།